ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གནས་ཚུལ་ཐོན་པ་གཅིག་དེ་ཁྱེར་ནས་ཟེར་ཙམ་པ་དང་། ཕ་ཀི་སི་ཐན་ནང་ལོགས་ལ་ད་མེ་འཁོར་དེ་འདྲ་ཅིག་ལ་འབར་གས་ཀྱི་དྲག་རྒོལ་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཕ་ཀི་སི་ཐན་གྱི་མེ་འཁོར་དེ་འདྲ་ཅིག་ལ་ད་འབར་གས་ཀྱི་དྲག་རྒོལ་ཚབས་ཆེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་བྱུང་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་ཕ་ཀི་སི་ཐན་གྱི་ད་ས་ཁུལ་ནང་ལོགས་ལ་ཡིན་པའི་གི་སྦེ་ལོ་ཆི་སི་ཐན་ཟེར་ཡ་ཅིག་འདི་ནང་ལོགས་ལ་ཡོད་པའི་གི་ད་ཕ་ཞིང་ཆེན་ཡང་ན་གྲོང་ཁྱེར་ལ་མ་སོང་ན་ཁོའེ་ཀྲ་ཀྲ་ལབ་ཡ་ཅིག་དེའི་ཁུལ་ལ་ཡོད་པའི་གི་ད་ཁོ་རང་ཚོ་གི་རྫོང་ཡིན་ན་གྲོང་རྡལ་ཡིན་ན་གང་ལྟར་འདི་འདྲ་ཅིག་གི་མིང་ཆང་མེན་པ་ཏྲག་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་ནི་ད་རེས་ཀྱི་འབར་གས་ཀྱི་དྲག་རྒོལ་འདི་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ས་ཆ་འདི་འདྲ་ཆགས་ས་གི་ཐོག་ནས་པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་ཤར་ལྷོ་ནུབ་བྱང་ནས་བརྩིས་པ་ཡིན་ན། ཨ་ནི་ལྷོ་ནུབ་ཀྱི་མཚམས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འབར་མདེལ་གྱི་དྲག་རྒོལ་བྱེད་ཀྱི་དེ་འབར་མདེལ་གྱི་དྲག་རྒོལ་ག་འདྲ་རེད་ཟེར་གྱི་ཡོད་རེད་བ། ད་འབར་མདེལ་གཡུག་ནས་བར་སྣང་ཁམས་ནས་གཡུག་ནས་རྒྱབ་འཇོག་དེ་འདྲ་རེད་ག་ཡང་ན་ཅིག་མི་གི་གཟུགས་པོ་ལོགས་ལ་འབར་མདེལ་དེ་ཁུར་ནས་རྒྱབ་འཇོག་རེད། ཡང་ན་མེ་ཤུགས་འཕུར་མདའ་གི་དེ་འདྲ་གི་རིགས་ཀྱི་མེ་ཏོག་འབར་མདེལ་རྒྱབ་འཇོག་རེད་ཟེར་གི། ད་དེ་འདྲ་གི་གནས་ཚུལ་ཤེས་ཡོང་དུས་འབར་མདེལ་གྱི་ད་རེས་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན། གཙོ་བོ་དེ་ཨ་ནི་ཅིག་རང་སྐྱེད་འབར་གས་བྱེད་ཀྱི་ཟེར་ཡ་ཅིག་རེད་བ། སུ་སའིཌ་བོམ་ལབ་ནས་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཡོང་དུས། དེ་མི་གཅིག་གཅིག་པོ་གི་མ་ཡིན་པ་བྱས། ཨ་ནི་དེ་འདྲ་གི་རང་སྐྱེད་ཀྱི་འབར་མདེལ་གྱི་མཉམ་དུ་ལས་ཨ་ནི་རླངས་འཁོར་དེ་འདྲ་ཡོད་པ་བྱས། རླངས་འཁོར་ནང་ལོགས་ལ་ད་མི་གི་རླངས་འཁོར་དུ་གཏོང་། དེ་ནས་རླངས་འཁོར་ནང་ལོགས་ལ་འབར་མདེལ་དེ་འདྲ་མང་པོ་ཞིག་ཁུར་ནས་མཉམ་དུ་དེ་ནས་ཚང་མ་དུས་གཅིག་ཏུ་ལ་ཐོབ་ཡག་གི་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཤེས་ཡོང་དུས། དེ་ཡིན་ཙམ་པ་ད་དེ་ཚོ་རིགས་འདྲ་ཡིན་ན་ཨ་ནི་འབར་གས་ཀྱི་དྲག་རྒོལ་ནང་ལོགས་ནས་ད་ཐག་ཉེ་སར་དྲག་རྒོལ་བྱེད་རྒྱུ་ཆེས་ཚབས་ཆེ་ཤོས་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲ་གི་རིགས་པ་ཀི་སི་ཐན་ནང་ལོགས་ས་ཆ་མང་པོ་ལ་གནད་དོན་མང་པོ་བྱུང་བ་དང་། ལྷག་པར་དུ་ད་ལྟ་གི་སྦེ་ལོ་ཆི་སི་ཐན་ལབ་ཡ་འདིའི་ནང་ལ་ཡིན་ན་དཔེ་ཉེན་ཁ་ཆེན་པོ་དང་འདི་ནང་གནད་དོན་མང་པོ་བྱུང་གི་ཡོད་པ་དེ་འདྲ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན། སྦེ་ལོ་ཆི་སི་ཐན་ཟེར་ཡ་གི་ས་ཁུལ་འདི་ནང་ལོགས་ལ་ཡིན་ན་ཁོ་རང་ཚོ་རང་གི་ད་དམག་དཔུང་དེ་འདྲ་ཅིག་ཡོད་པ་ཤེས་ཏེ། ད་པ་ཀི་སི་ཐན་གྱི་ལབ་པ་ཡིན་ན་འདི་ཚོ་རེད་དེ། ཕ་ད་ལྟ་ཨབ་གྷ་ནི་སི་ཐན་གྱི་དབང་བཞིན་པའི་ཐ་ལི་བན་དང་འབྲེལ་བ་ཡོད་ཚུལ་གང་ལྟར་དེ་འདྲ་གི་དྲག་སྤྱོད་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་དམག་དཔུང་ཅིག་ཡོད་བསྡད་པ་རེད། ད་དེ་ཚོ་གི་ཨ་ནི་པ་ཀི་སི་ཐན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་ལས་འགུལ་ཁོ་གཉིས་བར་ལ་ཧ་ཅང་གི་དྲག་རྒོལ་ཚབས་ཆེན་བྱེད་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་རེད། སྔོན་མ་ཡིན་ན་ལྷ་ཁང་དེ་འདྲ་ཅིག་ནང་མི་ཚང་མ་ད་ལྷ་ལ་གསོལ་བ་འདེབས་ཟེར་ན་རེད། ཡང་ན་ཆོས་བྱེད་ཟེར་ན་རེད། ཆོ་ག་བྱེད་བསྡད་པའི་སྐབས་སུ་ལ་ཨ་ནི་མི་དེ་འདྲ་ཅིག་གི་གཟུགས་པོ་ལོགས་ལ་འབར་མདེལ་བསྒར་ནས། དེ་ནས་ནང་ལོགས་མཆོངས་ནས་ཚང་མ་དུས་གཅིག་ནས་ཡང་དེ་འདྲ་བྱུང་མ་སོང་། དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་གི་དང་འབར་མདེལ་གྱི་དྲག་རྒོལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་འབར་གས་ཀྱི་ད་དྲག་རྒོལ་དེ་འདྲ་ཡིན་ན་རླངས་འཁོར་དེ་འདྲ་གཏོང་ནས་རླངས་འཁོར་ནང་ལོགས་དེ་ནས་མི་ཁོ་རང་དང་མཉམ་དུ་གཏོང་མཁན་དེ་དང་མཉམ་དུ་དེ་ནས་འབར་མདེལ་ཕོན་ཆེ་ཁུར་ནས་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་གི་དྲག་རྒོལ་བྱེད་ས་དེ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་མེ་འཁོར་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། མེ་འཁོར་དེ་འདྲ་ཡིན་ན་གཙོ་བོ་མི་ཡར་མར་ཁུར་མཁན་གྱི་མི་ཡར་མར་ཁུར་མཁན་ནང་ལོགས་ནས་ད་རེས་ཀྱི་མེ་འཁོར་དེ་ཡིན་ན་གཙོ་བོ་དེ་དམག་མི་ཡར་མར་དབོར་འདྲེན་བྱེད་ས་གི་མེ་འཁོར་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་སྐབས་དེ་དུས་ཡིན་ན་དམག་མི་མང་པོ་ཅིག་སྙིང་རྗེ་ནང་ལོག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཁོ་རང་ཚོ་གི་ཕལ་ཆེར་ཁ་ཆེ་གི་ཆོས་ལུགས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཡང་ཆོས་ལུགས་ཀྱི་དུས་ཆེན་དེ་འདྲ་ཅིག་ཆེན་པོ་ཅིག་འཁེལ་ཡོད་ས་རེད། ད་དེ་འདྲའི་གི་ཨེ་ཌི་ལབ་ཡ་ཅིག་ད་དེ་འདྲའི་གི་སྲུང་བརྩི་ཞུ་རྒྱུ་དང་འབྲེལ་བའི་ཐོག་ནས་གུང་སེང་དང་སྟབས་བསྟུན་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཨ་ནི་དམག་མི་མང་པོ་ཅིག་ད་རེས་ཀྱི་མེ་འཁོར་འདི་ནང་ལོགས་ནས་ཨ་ནི་ཅིག་ཕར་ནང་ལ་ལོག་འགྲོ་བའི་གི་ད་ལམ་ཁ་ནས་དེ་ནས་འབར་གས་ཀྱི་དྲག་རྒོལ་དེ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འབར་གས་དེ་དུས་ནས་དེ་ནས་ད་ལྟ་ཆེས་གསར་ཤོས་ཀྱི་གནས་ཚུལ་ལ་ལྟ་བ་ཡིན་ན་ཨ་ནི་ད་མི་30་ཙམ་བསད་པ་དང་མི་100་ལྷག་ཙམ་རྨས་སྐྱོན་གཏོང་བ། ད་ནང་ལོགས་ནས་མང་པོ་ཅིག་འདྲ་ཡིན་ན་རྨས་སྐྱོན་ཚབས་ཆེན་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ཨ་ནི་ད་རེས་ཀྱི་འབར་མདེལ་འདི་ཧ་ཅང་གི་ཚབས་ཆེ་བ། ད་ག་ཚོད་ཆུང་ཆུང་ངེ་ཆུང་ངེ་འབར་མདེལ་གཅིག་འདྲ་བསྒར་ནས་དེ་འདྲ་རྒྱག་འཇོག་མ་ཡིན་པ། ད་རླངས་འཁོར་མཉམ་དུ་རྒྱག་དུས་རླངས་འཁོར་ནང་ལོགས་རྦད་དེ་འབར་མདེལ་ཕར་ཧ་ལས་པ་མང་པོ་ཅིག་བླུགས་ནས་དེ་ཚོ་ཚང་མ་གཅིག་གས་ཡོང་དུས་མཉམ་དུ་གས་ཡ་བྱུང་ཡོད། ད་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་དུས། འདི་གི་མེ་འཁོར་འདི་འབར་གས་བྱུང་ས་གི་ཉེ་འགྲམ་ལ་ ད་ཁང་པ་དང་ད་རླངས་འཁོར་དང་དེ་འདྲ་མང་པོ་བཞག་ཡོད་རེད་བ། ད་མེ་འཁོར་རྒྱུ་ལམ་དེ་ལམ་ཁ་དེ་གི་གཡས་གཡོན་ཚང་མ་ལ་མི་ཚང་དང་ད་ཆི་ཟེར་དགོས་རེད་ཀྱི་རླངས་འཁོར་དང་དེ་འདྲ་གི་མང་པོ་རིགས་བཞག་རྒྱུ་ཐུག་བསྡད་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་ཆི་ཟེར་དགོས་རེད་ཀྱི་བྲག་སྒོ་ཆེན་པོ་ཞིག་ཡོང་དུས་དེ་གི་ཉེ་འཁོར་ལ་ཡོད་པའི་གི་ཁང་པ་མང་པོ་ཡིན་ན་རྦད་དེ་གཏོར་སྐྱོན་གཏོང་རྒྱུ། ཨ་ནི་རླངས་འཁོར་མང་པོ་ཡིན་ན་རྦད་དེ་ག་གེ་གི་མ་ལོ་མེ་འབར་རྒྱུ་དང་བརྙན་དེ་འདྲ་མཐོང་རྒྱུ་འདུག་བ། རྦད་དེ་གང་དང་དེ་འདྲ་བཟོས་བཞག་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་དེ་ཚོ་ནང་ལོགས་ལ་ཨ་ནི་མེ་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཡིན་ན་མེ་འཁོར་གཅིག་པོ་ནང་ལོགས་ལ་ཡོད་པ་དེ་མ་ཡིན་པ། ད་མེ་འཁོར་ནང་ལ་ཡོད་པའི་གི་མེ་ཤི་རྨས་གཏོང་རྒྱུ་དེ་གཙོ་བོ་བྱས། ད་དེ་མ་ཡིན་པ་གི་ཕྱི་ལོགས་ལ་འབར་གས་དེ་ཤུགས་ཆེན་པོ་འགྲོ་དུས་ཕྱི་ལོགས་ལ་ཡོད། ཕྱི་ལོགས་ལ་ཟེར་ན་མི་འདུག་ཉེ་འཁོར་ལ་ཡོད་མཁན་ཁང་པ་དེ་ཚོ་གཏོར་སྐྱོན་གཏོང་དུས་འདི་ཚོ་ནང་ལོགས་ཀྱི་མི་མང་པོ་ཅིག་ལ་ཤི་རྨས་གཏོང་ཡོད་ཚུལ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་དང་དེ་འདྲ་ཅིག་རེད་ཟེར་ཤག་དེ་ཡིན་དུས་ད་རེས་ཀྱི་འབར་གས་ཀྱི་ད་བྲག་སྒོ་བྱུང་རྒྱུ་འདི་ཨ་ནི་ཆི་ཟེར་གི་རེད་ཅིག་བྲག་སྒོ་ཕྱེ་ཡོང་དུས་ད་མེ་འཁོར་དེ་འགྲོ་བསྡད་པའི་སྐབས་སུ་སླེབས། ཨ་ནི་རླངས་འཁོར་དེ་རྒྱུགས་ནས། རླངས་འཁོར་དེ་རྒྱུགས་ཡོང་དུས་ད་མེ་འཁོར་ལ་ཡིན་ན་མེ་འཁོར་གྱི་ཤག་མིག་གཅིག་གཉིས་ཟེར་ནས་དེ་འདྲ་ཡོད་རེད་བ། ད་ང་ཚོ་གི་ལབ་ན་ཁེ་རེ་ཇི་ཡང་ན་སེལ་ལབ་ནས་དེ་འདྲ་ལབ་ཡོད་རེད་བ། ཁོ་ཤག་མིག་རེ་རེ་གཉིས་རེ་འདྲ་དེ་འདྲ་ཡོད་རེད་བ། ད་ཤག་མིག་དེ་འདྲ་གཅིག་ལ་ཨ་ནི་ཟེར་ད་འབར་མདེལ་ཁུར་དེ་ཉིན་མོ་རླངས་འཁོར་དེ་བརྒྱབ་ནས། དེ་ནས་དེ་དུས་ཡོང་དུས་ད་ནི་དེའི་ཕར་ཆོབ་ནས། ད་གཙོ་བོ་ཆེ་ཤོས་འདྲ་ཡིན་ན་ཨ་ནི་ཀྱི་མེ་འཁོར་གྱི་དེ་འདྲའི་ཤག་མིག་འདྲ་མ་སོང་ན་གཉིས་དེ་ད་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པ་ཟེར་དེ་འདྲ་ཅིག་རེད། རྦད་དེ་ཡོངས་སུ་གཏོར་སྐྱོན་གཏོང་བ་འདྲ་ཅིག་དེ་ནི་མ་ཆི་ཟེར་དགོས་རེད། འབར་མདེལ་དེ་ཤུགས་ཆེན་པོ་ཅིག་རེད་ཚར་དུས་ཨ་ནི་ཤག་མིག་མང་པོ་ལ་ཡིན་ན་མར་ཆོབ་ནས་རྦད་དེ་མེ་འབར་རྒྱུ་དང་དེ་འདྲ་གི་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེའི་གི་འབྱུང་ཁུངས་ཆི་རེད། ད་དེ་ད་ལྟ་ཟེར་ཡོང་དུས་ཙམ་པ་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན། ད་གནས་ཚུལ་དེ་ད་ལྟ་མཐའ་གཅིག་ཏུ་རེད་ཟེར་བའི་བཤད་གི་མི་འདུག་དེ་ཡིན་པ་ཡིན་ནའི་གནས་ཚུལ་མང་པོ་ནང་ལོགས་ཐོན་བསྡད་པ། ལྷག་པར་དུ་ད་ལྟ་པ་ཀི་སི་ཐན་སྲིད་གཞུང་གི་ཡིན་ན་ཨ་ནི་གི་ཁོ་རང་ཚོ་གི་ད་ད་ལྟ་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་ནི་འདིའི་གཙོ་བོ་བྲག་སྒོ་ཕྱེ་མཁན་དེ་འགན་འདྲ་མ་སོང་ན་ད་ལྟ་Balochistan Liberation Army ལབ་ཡ་དེ་འདྲ་ཅིག་འདུག་བ། BLA ལབ་རེད། ད་དེ་ད་ལྟ་པ་ཀི་སི་ཐན་སྲིད་གཞུང་གཉིས་བར་དུ་ཧ་ཅང་གི་འགལ་ཟླ་ཆེན་པོ་དང་། རྒྱུན་དུ་ནི་ཟེར་ན་མི་འདུག་གང་ལྟར་བྲག་སྒོ་དྲང་མོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ། དེ་ཡིན་ཙང་པ་ཨ་ནི་ད་ལྟ་འདི་བྲག་སྒོ་འདི་འདྲ་བྱེད་རྒྱུ་དེ་འདི་ལ་འགན་ཡོད་ཚུལ་ཨ་ནི་ཅིག་བཤད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་རུང་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཞིབ་འཇུག་མཐིལ་ཕྱིན་པ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བྱ། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།